སྐུ་ཁམས་བཟང་། ཕྱི་ལོ་2023 ཕྱི་ཟླ་9 པའི་གི་ཚེས་28 ཉིན་དུ་གུས་པ་འདིའི་དོན་བཅར་ནས་རྣམ་པ་ཚོ་ནང་ཨ་ནི་ལྟ་མཁན་མ་ཤེས་སྐོར་ནས་བྱ་རོག་གི་མིག་གོ་ཡི་ལེ་ཚན་22 པའི་དུ་ཅིག་ཞུ་འདོད་བྱུང་། ད་ང་ཚོ་བོད་མི་རྣམས་ཀྱི་ལྟ་ཡི་མིག་དང་ཁོག་པའི་སྙིང་ཟེར་གྱི་ལེ་བ་ནང་བཞིན་གྱི་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་མཆོག་གི་ཐུགས་དགོངས་ལྟར་ང་ཚོའི་གི་སྤྱི་ཚོགས་དེ་ཅིག་འགྲོ་བ་ཡིན་ན། ང་ཚོའི་སྤྱི་ཚོགས་དེ་ལ་ང་སོ་སོའི་སྤྱི་ཚོགས་ཀྱི་དོན་དག་འགྲུབ་པ་དང་། ཨ་ནི་ཅིག་མི་མང་ལ་བདེ་སྐྱིད་ལྡན་པ་ཅིག་འདུག་སེ་གནས་ཚུལ་ཅིག་རེད་བསམ་ངས་ཡིད་ཆེས་བྱས་ཡོད། སྤྱིར་བཏང་རྣམ་པ་ཚོ་གི་ལས་དོན་བྱེད་ཕྱོགས་ཚང་མའི་ཐོག་ནས་ནོར་དང་འགྲིག་ཨ་ནི་ད་ག་རེ་ལབ་དགོས་ཀྱི་སྐྱོན་དང་ཡོན་ཏན་ཟེར་བ་དེ། ངས་བཤད་ཐུབ་ཡག་གི་གནད་དོན་ཅིག་མ་རེད། ག་རེ་ཟེར་ན། ནོར་དང་འགྲིག་སྐྱོན་དང་ཡོན་ཏན་ཟེར་བ་དེ་དངོས་པོའི་གི་གསང་བ་ཆེན་པོ་ཅིག་རེད། དེ་ཐམས་ཅད་མཁྱེན་པའི་གི་སྤྱོད་ཡུལ་མ་གཏོགས། ཨ་ནི་ཅིག་གང་ཟག་རེ་འགའ་བ་ང་ལྟ་བུ་ཅིག་གིས་འདུག་སེ་བྱས་ནས་བཤད་ཐུབ་ཡག་གི་གནད་དོན་ཅིག་མ་རེད། ཡིན་ན་ཡང་། དེ་འདྲའི་གི་ང་ཚོས་ནོར་དང་འགྲིག་སྐྱོན་དང་ཡོན་ཏན་ཟེར་ཤེས་ཡང་བཤད་མ་ཐུབ་ན་ཡང་། ང་རང་ཚོ་འཇིག་རྟེན་གྱི་ཤེས་ངོ་ལ་ལྟོས་ནས་ཨ་ནི་ནོར་དང་འགྲིག་སྐྱོན་དང་ཡོན་ཏན་ཟེར་གྱི་གནས་ལུགས་ཅིག་ང་ཚོར་བཤད་ཡ་ཡོད་པ་ཅིག་ཆགས་བསྡད་ཡོད། དེ་འདྲ་སོང་ཙང་ག་རེ་རེད་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་དགོངས་དེ་ནང་། ད་ལྟ་གོང་དུ་ནང་ངས་ཞུ་བ་ནང་བཞིན་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲའི་ཅིག་ཡོང་གི་ཐབས་ཇུས་ནང་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོས་དྲང་པོ་དྲང་བཞག་བྱེད་དགོས་པ། ཕྱི་གསལ་ནང་གསལ་བྱེད་དགོས་པ། བདེན་པ་བདེན་ཐུག་བྱེད་དགོས་པ། ད་འཆམ་མཐུན་བྱེད་དགོས་པ། གཅིག་སྒྲིལ་བྱེད་དགོས་པ། དེ་སྐད་བྲིས་ཏེ་ང་ཚོའི་གི་ཐབས་ཇུས་དེ་རེད། ད་ཡིན་ནའང་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་འདུག་སེ་བྱས་ནས་གངས་ཅན་སྐྱིད་གཤོངས་འདུག་སེ་བྱས་ནས་གནད་དོན་དེ་འགྲོ་གི་ཡོད་མ་རེད། ད་གངས་ཅན་སྐྱིད་གཤོངས་རྡ་སའི་གངས་ཅན་སྐྱིད་གཤོངས་ཀྱི་གནད་དོན་དེ་ག་འདྲ་ཅིག་འགྲོ་བསྡད་ཡོད་རེད་ཟེར་ན། ཨ་ནི་ང་ཚོས་ལྐོག་གཡོ་ངན་ཇུས་བྱས། ཁྲེལ་མེད་ནང་མེད་བྱས། རང་སྣང་ཆགས་སྣང་བྱས། མདོར་ན། ར་སྐོར་འགྲོ་བླུགས་པ་ནང་བཞིན་གྱི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ད་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ། ཨ་ནི། ལེ་ཚན་22 པའི་གི་འདིའི་ནང་གི་ཨ་ནི་ལྟ་མཁན་དེ། ད་ག་རེ་རེད་ཟེར་ན་གྲོས་ཚོགས་རྫུན་མ་དེ་བྱས། མི་དེ་ག་རེ་ཟེར་ན་དེ་ཡི་གི་སྐུ་དབང་དེ་བྱས། བྱ་རོག་དེ་ག་རེ་བྱས་ཟེར་ན་བཀའ་ཤག་རྫུན་མ་དེ་བྱས། འོ་ད་འདུག་སེ་བྱས་ནས་བསྐོར་སྟངས་དེ་ཇི་ལྟར་ཡིན་མིན་དེ་ངས་རྣམ་པ་ཚོ་ནང་ངས་བྱས་ན་རྣམ་པ་ཚོ་གི་གཟིགས་ཞིབ་འཇོག་གི་དེ་མཐོང་ཡོད་ཀྱི་ད། ད་ཁ་སང་དེའི་ཁྲོད་དུ་ནང་ལོགས་ནང་ད་མི་བསྐོ་མཁན་དེ་ཚོ་ཅིག་ཡོད་རེད། མི་བསྐོ་མཁན་དེ་ཚོས་གྲོས་ཚོགས་ལ་ག་རེ་བྱས་ཡོད་རེད། གྲོས་ཚོགས་རྫུན་མ་ནི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཁོ་ཚོ་འཇིགས་སྐུལ་བྱས་ཡོད་རེད། འཇིགས་སྐུལ་བྱས་ནས་ད་མི་མང་དཀའ་སྡུག་ཚང་མ་ད་གཅིག་རེད་ད་གཉིས་རེད་ཟེར་དེ་འཇིགས་སྐུལ་བྱས་ཡོད་རེད། འཇིགས་སྐུལ་གྱི་ལས་འགུལ་སྤེལ་ནས་རྡ་རམ་ས་ལ་ཉི་མ་8 བསྡད་ཡོད་རེད། ཁ་གི་དང་མི་མང་གི་ལས་འགུལ་ལབ་ཡོད་ད། ད་དོན་དག་ཁ་སང་ག་རེ་བྱས་ཟེར་ན། ད་ཁ་སང་ཁོ་ཚོས་སེ་ཁུ་ལ་ཕྱི་ཐག་མང་སོང་ན་ཟངས་མདོག་ཐོན་གྱི་རེད་ལབ་པ་ནང་ཟངས་ཀྱི་མདོག་དེ་ཐོན་ཡོད་རེད། ད་ག་རེ་ཡོད་རེད་ཟེར་ན་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྣམ་པ་ཅིག་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་པ་དེ། དེ་སྔ་ནས་ད་ཡི་བར་དུ་མ་ང་ཚོའི་སྤྱི་ཚོགས་དེ་དཀྲུགས་ནས་རྫུན་མ་བཟོ་ནས་དེ་སྐད་རྐྱང་རྐྱང་ཆགས་འདི་ཡོད། ད་མང་ཤོས་ཅིག་ད་ག་རེ་ཆགས་འདི་ཡོད་རེད་ཟེར་བ་ཡིན་ན་དེ་ནང་ལོགས་ནང་། ཁ་སང་དེ་འདྲ་ཅིག་གོ་གི་རེད། ཁ་སང་ཁོ་ཚོ་ཚོགས་པ་བརྒྱད་ཡིན་ན་ཅི་ཡིན་ཟེར། མདོ་སྟོད་ཆོལ་ཁ་ཡིན་ཟེར་གྱི། མདོ་སྟོད་ཆོལ་ཁ་ཟེར་ན་ང་ཚོ་ཆོལ་ཁ་བཙུགས་བཞག་རྒྱུ་གང་ཡང་ཡོད་མ་རེད། མདོ་སྟོད་ཆོལ་ཁ་ཚོགས་པ་བཙུགས་བཞག་རྒྱུ་གང་ཡང་ཡོད་མ་རེད། དབུས་གཙང་ཡིན་ན་སྐྱིད་སྡུག་བཙུགས་ཡོད་རེད། ཨ་ནི་མདོ་སྨད་ཡིན་ན་སྐྱིད་སྡུག་བཙུགས་ཡོད་རེད། མདོ་སྟོད་ཆོལ་ཁ་གི་སྐྱིད་སྡུག་བཙུགས་བཞག་རྒྱུ་གང་ཡང་ཡོད་མ་རེད། མདོ་སྟོད་ཆོལ་ཁ་ནི་ཚོགས་པ་གཉིས་ཡོད་ད། ཚོགས་པ་གཅིག་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རེད། ཚོགས་པ་གཉིས་པ་དེ་ག་རེ་ཟེར་ན་བོད་རྒྱ་དམར་བོད་ལ་སླེབས་ནས་ཨ་ནི་ང་ཚོས་ཀྱི་དེ་ལ་གདོང་ལེན་བྱས་ཁ་གཏད་བྱ་ཡག་བཙུགས་བཞག་རྒྱུ་ཚོགས་པ། ག་རེ་རེད་ཟེར་ན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ཚོགས་པའི་གི་སྒྲིག་འཛུགས་ཚོགས་པ་དེ་རེད་ད། དེ་གཉིས་མ་གཏོགས་ཡོད་མ་རེད། མདོ་སྟོད་དེ་ཚོ་ནི་ད་ཚོགས་པ་ཡོད་ཡོད་དེ་རེད་མ་གཏོགས་དེ་གཉིས་མ་གཏོགས་ཚོགས་པ་གཞན་ཡོད་མ་རེད། དེ་འདྲ་སོང་ཙང་ད་ག་རེ་བྱས་རེད་ཟེར་ན་སྔ་མ་དར་ནག་ཚོགས་པ་གིས་ད་ཕར་བྱས་ཚུར་བྱས་འདུག་བྱས་ནས་ཨ་ནི་ད་དེ་རྫུན་མ་ཅིག་བཙུགས་རེད་ཡེ་གི་གནས་མཆོག་རྡ་རམ་ས་ལ། ད་ཡིན་ན་དར་ནག་ཚོགས་པ་དེ་ངས་རྣམ་པ་ཚོར་ཐོག་མ་ཅིག་ངོ་སྤྲོད་བྱས་ན་དར་ནག་ཚོགས་པའི་ནང་ལོགས་ཀྱི་ད་ཚོགས་མི་གི་ངོ་བོ་གྲུབ་ཆ་ཅིག་ཡོད་རེད། དར་ནག་ཚོགས་པའི་གི་ཚོགས་མི་དེ་ཡི་གི་ངོ་བོ་གྲུབ་ཆ་ག་རེ་རེད་ཟེར་བ་ཡིན་ན། དེ་ནང་ལོགས་ནང་བརྒྱ་ཆ་85 དེ་ད་དེ་རེད། དབུས་གཙང་མི་རེད། བརྒྱ་ཆ་10 ཙམ་ཨ་མདོ་རེད། བརྒྱ་ཆ་5 ཙམ་ཅིག་དེ་ནང་ལོགས་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཁམས་པ་རེད། དར་ནག་ཚོགས་པའི་ངོ་བོ་གྲུབ་ཆ་དེ་རེད། དེ་འདྲ་སོང་ཙང་ད་དེ་ནང་ལོགས་ནང་དར་ནག་ཚོགས་པའི་གི་ནང་ལོགས་ལ་ཡོད་པའི་གི་ཁམས་པ་བརྒྱ་ཆ་5 ཅིག་འདུག་བ། ད་དེ་ནང་ལོགས་ནང་ད་རྩ་བའི་གི་ཁམས་པའི་གི་མི་འབོར་ནང་ལོགས་ལ་མར་ལྟོས་པ་ཡིན་ན་བརྒྱ་ཆ་3 ཅིག་ཡིན་གྱི་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་བརྒྱ་ཆ་3 ལས་ཡོད་ཀྱི་མ་རེད། ཁམས་པའི་གི་བཙན་བྱོལ་སྤྱི་ཚོགས་ནང་ཁམས་པའི་མི་མང་ནང་ལ་ཆ་མཚོན་པ་ཡིན་ན་དར་ནག་ཚོགས་པ་ནང་འཛུལ་མཁན་གི་ད་ཁམས་པའི་མི་མང་བརྒྱ་ཆ་2 ཙམ་ཡོད་ལབ་ན་འགྲིག་ཉེན་འགྲོ་གི་རེད། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེའི་གི་མིང་དེ་འདི་ཡ་བེད་སྤྱོད་དང་དེའི་ཐོག་ནས་ཨ་ནི་ག་རེ་བྱས་རེད་ཟེར་བྱུང་རིམ་གསལ་པོ་བཤད་ན་ཡུན་རིང་པོ་འགོར་གི་རེད། ཡིན་ན་ལྡབ་ལྡབ་ཏུ་ཞུ་བ་ཡིན་ན་ཨ་ནི་མདོ་ཁམས་ཆུ་ནག་གི་ག་རེ་ལབ་མདོ་སྟོད་ཆོལ་ཁ་ཟེར་ཚོགས་པ་ཅིག་བཙུགས་རེད་ད་ཁོ་ཚོས། དེ་ག་རེ་ཟེར་ན་མདོ་སྟོད་མི་མང་གི་ངོས་ནས་ཡོད་མ་རེད། ཁྲིམས་འགལ་རེད། ད་ཡིན་ནའང་ཁོ་ཚོ་ལ་འདུག་སེ་བྱས་བཞག་བྱས་ན་ཙང་མདོ་སྟོད་མི་མང་གིས་ག་རེ་བྱས་འདུག་རེད་ཟེར་ན་ཁོ་ཚོ་ནང་ད་བྱམས་དང་སྙིང་རྗེ་ཟེར་ན་མི་འདུག་བཟོད་སྒོམ་ནང་བྱས་སྡོད་འདུག་མིན་རྒྱལ་བ་ཁྲིམས་ནས་འདུག་ང་ཚོ་མདོ་སྟོད་མི་མང་གིས་ད་མདོ་སྟོད་ཆོལ་ཁ་གི་ཟེར་ན་མི་འདུག་དེ་འདྲ་གི་མིང་ཁོས་དེ་འདྲ་བཙུགས་ཡག་གི་ཐོབ་ཐང་རྩ་བ་ནས་ཡོད་མ་རེད་ཁོ་ཚོ། དེ་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་གཏུགས་ན་རྩ་མེད་བཏང་ཡ་ཡོད་ལ། ཅིག་རྒྱལ་ཁབ་གང་གི་ཁྲིམས་གཏུགས་པ་ཡིན་ན་དེ་རྩ་མེད་བཏང་ཡ་ཡོད་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་མདོ་སྟོད་རྒྱ་ཆེ་མི་མང་གིས་བྱས་ཡོད་མ་རེད། ད་ཁོ་རང་ཚོ་འགྲོ་ཅི་ཞིག་ཟེར་ད་ཧིན་ཇི་ཟེར་ད་དེ་ཚོ་ད་སོ་སོ་ཚོ་ཡོད་ན་ཅིག་རག་ཡིན་གྱི་རེད། ད་ནང་གི་ཁྲོད་དུ་ནང་ལོགས་འདུག་ཟེར་ཅིག་འགྲོ་འདུག་རག་ཡིན་གྱི་བསམ་ཧིན་ཇི་བྱས་ནས་བཞག་འདུག་ཡོད་རེད། ད་དེ་གི་ཚོགས་པ་དེ་དར་ནག་གི་ཤོག་ཁག་ཅིག་སླེབས་འདུག་གཉིས་པ་གཅིག་ག་རེ་ཟེར་ན་དབུ་མའི་ལམ་གྱི་ལས་འགུལ་ཚོགས་པ་ཟེར་དེ་ཡང་དར་ནག་གི་ཚོགས་པ་གཅིག་རེད། ག་རེ་ཟེར་ན་དབུ་མའི་ལམ་དེ་རྩ་བའི་ཆ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཁྲོད་ལྟ་གྲུབ་བཞི་ཡོད་རེད། ལྟ་གྲུབ་བཞིའི་ནང་ལོགས་ལ་ག་རེ་རེད་ཟེར་ན་དབུ་མའི་ལམ། རང་ཐག་རང་བཅད། རང་བཙན་གཙང་མ། བདེན་པའི་ཨུ་ཚུགས་ཟེར་བཞི་ཡོད་རེད། ཡིན་ན་དབུ་མའི་ལམ་དེ་སུས་བདག་པོ་རྒྱག་གི་ཡོད་རེད་ཟེར། བཙན་བྱོལ་བོད་མི་གི་ནང་ཆོས་དང་བཙན་བྱོལ་བོད་མི་གི་ལྟ་གྲུབ་ཟེར་ན་མི་འདུག་བཙན་བྱོལ་བོད་མི་གི་ད་དེ་ཆགས་བསྡད་ཡོད་རེད། འོ་ད་འཐབ་རྩོད་ཀྱི་ལྟ་གྲུབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་མ་ག་རེ་ལབ་དགོས་ཀྱི། ཤེས་ཀྱི་གི་ད་བྱས་ལབ་གི་མ་རེད། འོ་དེ་ནང་བཞིན་བྱེད་ཐབས་བྱས་ནས་དེའི་ཐོག་ནས་ཨ་ནི་ག་རེ་ལབ་ལ། ངས་ཁ་སང་གོང་དུ་ཞུས་ཚར་ཡིན་པ། དབུ་མའི་ལམ་གྱི་ལས་འགུལ་ཚོགས་པ་ནང་ལོགས་ལས་ཀ་ལས་མཁན་ང་གྲོགས་པོ་ཅིག་ཡོད་ཟེར། སྔ་མ་ཁྱོད་ལབ་འདུག་ཟེར། དེ་ཁོ་ངའི་དུས་ཚོད་པེ་ཤ་སྒྲུག་ཚར་རེད་བྱས་མ་གཏོགས་དེ་ང་ཚོའི་བསམ་འདི་ཡིན་ན་འཐབ་རྩོད་ཀྱི་བསམ་པ་ཟེར་བ་དེ་དེ་འདྲ་ཙམ་མི་འདུག་ཟེར། ད་ག་རང་རེད། དཔལ་འབྱོར་དེ་དབུ་མའི་ལམ་རྫུན་མ་སྤེལ་ཡོད། ད་དབུ་མའི་ལམ་རྫུན་མ་སྤེལ། དེ་རྒྱལ་བ་རིན་པོ་ཆེ་ནི་ངོ་ལོག་མ་རེད་ལ་ག་རེ་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་བྱེད་དགོས་ལབ་རེད། དབུ་མའི་ལམ་རྫུན་མ་དགོས་ཟེར་རྒྱལ་བ་རིན་པོ་ཆེ་གསུང་མྱོང་ཡོད་མ་རེད། ཁོ་ཚོས་དབུ་མའི་ལམ་རྫུན་མ་སྤེལ་ཡོད། དེ་གཅིག་རེད། དེ་དར་ནག་གི་ཚོགས་པ་རེད། སྙིང་རྗེ། ད་གཞན་དག་གི་དེ་ཚོ། ད་མིང་བཏགས་མ་དགོས་པ་ཅིག་རེ་རེ་བཞིན་ཞུ་འདུག་ན་རྣམ་པ་ཚོ་གིས་ད་ཁ་སང་ཤོག་དུས་མཐོང་ཡོད་ཀྱི་འདུག་ཟེར། མིང་བཏགས་གང་ཐད་དར་ནག་གི་འཕྲུལ་འདྲ་མིན་སྣ་ཚོགས་བཤད་ན་གངས་ཅན་སྐྱིད་གཤོངས་ནང་ལོགས་ནང་ད་དེ་བྱེད་འགྲོ། ད་ག་རེ་ཡོད་རེད་ཟེར་ན། གོང་ན་དར་ནག་ཚོགས་པས་དེ་འདྲ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ཡིན་ན། ད་ལྟ་གི་ཡོད་ཡ་འདི་ཞལ་འཇུག་ཅིག་ཡོད་ར། སྐུ་ངོ་སྤེན་པ་ཚེ་རིང་ནང་ཆ་བཞག་ན་དར་ནག་ཁོ་ན་ཚོ་གི་ཡ་སྣང་འགྱུར། ད་དེ་གི་ཅི་སྤྱི་ཚོགས་ནང་ལོགས་བྱས་རྗེས་ནང་གང་ཡང་བཞག་མི་ཐུབ་གི་དེ་འདྲ་གི་བྱས་ཡོད་རེད། ད་དར་ནག་ཚོ་བྱས་མེད་འཕྲུལ་བཤད་འདྲ་མིན་སྣ་ཚོགས་བྱས་སྡོད་འདུག་ཡོད་རེད། ཨ་ནི་ད་ཁ་སང་ག་རེ་བྱས་ཡོད་རེད་ཟེར་ན། ད་སྤེན་པ་ཚེ་རིང་གི་ལ་ཅིག་བྱེད་དགོས་འདུག་ར། ད་དེ་ཚོ་སྐད་བཏང་མཁན་ད་ཕལ་ཆེར་སྤེན་པ་ཚེ་རིང་རེད་བསམ་གི་ཡོད་རེད། ང་བསམ་ཚུལ་བྱས་པ་ཡིན་ན། ད་ཡིན་རིག་པའི་གི་འགྲོས་བྱས་པ་ན་ཡིན་དགོས་གི་རེད་ཁོ། ང་ཚོ་དཔྱད་པ་དང་ཞིབ་འཇུག་བྱེད་མཁན་དེ་ཚོ་དང་མཚན་ཉིད་རྩོད་མཁན་དང་དེ་ཚོ་གི་རྒྱུ་མཚན་དང་རིག་པའི་གི་འགྲོས་མང་པོ་ཅིག་ཡོད། དེ་ཚོ་ལྟ་བ་ཡིན་ན་100%ཁོ་ཡིན་པ་ཆགས་དགོས་གི་རེད་ད། ད་དེ་འདྲ་བྱས་ནས་ད་ག་རེ་བྱས་ཡོད་ཡོད་གི། གྲོས་ཚོགས་རྫུན་མ་དེ་འཇིགས་སྐུལ་བྱས་ཡོད་ད། གྲོས་ཚོགས་རྫུན་མ་འཇིགས་སྐུལ་འདྲ་མིན་སྣ་ཚོགས་བཤད་ནས་འཕྲུལ་ན་འདྲ་མིན་སྣ་ཚོགས་བཤད། ད་དེ་ནང་ལོགས་ནས་ག་རེ་ལབ་གི་ཡོད་རེད་ཟེར། གྲོས་ཚོགས་ཚང་མ་མར་འགྲོ་དགོས་གི་ཡོད། གྲོས་ཚོགས་རྫུན་མ་ནང་གི་མི་ཚང་མ་འགྲོ་དགོས་གི་ཡོད་ལབ། སྤྱིར་བཏང་དངོས་གནས་ཀྱི་མ་ཅིག་ལབ་པ་ཡིན་ན་ཁོ་ཚོས་ལྷག་བསམ་རྣམ་དག་གི་སྐད་ཆ་ཅིག་ཡིན་ན་དེ་ཡི་ཟུར་དུ་ནང་ལ་ག་རེ་དོན་ཐུབ་དགོས་རེད་ཟེར་བ་ཡིན་ན། ད་དངོས་གནས་དྲང་གནས་བཀའ་ཤག་རྫུན་མ། གྲོས་ཚོགས་རྫུན་མ། ད་ཨ་ནི་ཁྲིམས་ཁང་རྫུན་མ་གསུམ་ཀ་དེ་གཙང་མ་བཟོ་དགོས་ཟེར་སྐད་དེ་བརྗོད་དགོས་ར། དེ་བརྗོད་གི་མི་འདུག་བ། དེ་བརྗོད་ཐུབ་ཀྱི་ཡོད་མ་རེད། བརྗོད་མི་ཐུབ་དགོས་རྒྱུ་མཚན་ག་རེ་རེད། ཁོ་ཚོ་བཀའ་ཤག་རྫུན་མའི་གི་བརྗོད་ཤོག་གི་རྟགས་གསལ་པོ་འདུག་སེ་མར་སྟོན་ཡོད་རེད་ད། མངོན་གསལ་དོད་པོའི་ངང་ནས་སྟོན་ཡོད་རེད། རེད་དམ། དེ་འདྲ་སོང་ཙང་ག་རེ་བྱས་ཟེར་ན། སྐད་དེ་བརྗོད་མ་ཐུབ་པ་བྱས་ནས་གྲོས་ཚོགས་རྫུན་མ་ནང་ལོགས་ཀྱི་ད་མི་ཚང་མ་འགྲོ་དགོས་ཀྱི་ཡོད་ལབ་ཡོད་རེད། ད་ཆོལ་ཁ་གསུམ་གྱི་འོས་ཐོབ་ཀྱི་ད་འཐུས་མི་ཡོད་ར། འོས་ཐོབ་བྱས་འཇུག་ཆོས་བརྒྱུད་ཁག་ལྔ་གི་འོས་ཐོབ་ཀྱི་འཐུས་མི་དེ་ཚོ་ཡོད་ར། བདམས་ཐོན་དེ་ཚོ་ཡོད་ར་མ་གཏོགས། ད་དེ་ག་ཚང་མ་མར་འགྲོ་དགོས་ཀྱི་ཡོད་ལབ་ཡོད་ད། དེ་ནོ། འགྲོ་དགོས་ཀྱི་ཡོད་ཟེར་ནས་ཁ་ད་འཕྲུལ་འདྲ་མིན་སྣ་ཚོགས་བཤད་ནས་རྒན་གོག་དེ་ཚོ་ངུ་བཅུག་ཡོད། རྒན་གོག་ཁ་ཤས་ངུ་བཅུག་ཡོད། ད་ངུ་བཅུག་ད་དེ་ནང་ལོགས་ནང་ད་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་མར་འགྲོ་དགོས་ཀྱི་ཡོད་ཟེར་འདུག་སེ་བྱས་ནས་ཡང་ཁ་ཤས་ལབ་ཡོད། ཡང་ཁ་ཤས་ག་རེ་ལབ་ཟེར། མར་འགྲོ་བ་ཡིན་ན། འོ་ད་མི་མང་བཀག་ཐུབ་ས་མ་རེད་ཟེར། ཡི་གེ་ནང་ལོགས་ནང་གྲོས་ཚོགས་ཀྱི་ཁང་པ་དེ་ཚོ་མེ་སྲེག་རྒྱག་ཚར་རེད་མདོག་མདོག་དེ་འདྲ་བཤད་སྡོད་འདུག་ཡོད་ད། འཇིགས་སྐུལ་མ་རེད་ལ་ག་རེ་རེད། འཇིགས་སྐུལ་རེད། དེ་ལས་འགུལ་དེ་མ་སྤེལ་སྔོན་ནང་ལོགས་ན་ཨ་རིའི་ནང་ལོགས་ན་མར་འཇིགས་སྐུལ་སྤེལ་ཚར། ཨ་རིའི་ནང་ལོགས་ན་འཇིགས་སྐུལ་སྤེལ། ད་ལྟ་དར་ནག་གི་ཡི་གེ་ད་དེ་ཅིག་འདུག་ལས་འགུལ་གྱི་ཚོགས་གཙོ་ཡིན་མདོག་མདོག་བྱས་ནས་ད་ཚོགས་པའི་གི་ད་རེད་ཚོགས་གཙོ་ཡིན་ཚར། ཚེ་བརྟན་ག་རེ་ཟེར་མི་ཅིག་འདུག་ནག་ཏོག་ཏོ་ན་ཅིག་འདུག་དེ་ཁ་སང་སྔ་མ་ནང་དྲ་རྒྱ་གི་ཐོག་ནང་འཇིགས་སྐུལ་སྤེལ་ཚར། ཁོ་ཚོས་ལས་འགུལ་དེ་སྤེལ་ཡ་དེ་ལོ་གཅིག་གང་ནང་ལོགས་གྲ་སྒྲིག་བྱས་ཡིན་ལབ་འདུག་ལོ་གཅིག་གང་ནང་གྲ་སྒྲིག་བྱས་ཡིན་ཟེར་འདུག་སེ་བྱས་ཡིན་འདུག་འོ་ན་དེ་འདྲའི་གི་ཁོ་ཚོས་ལས་འགུལ་འཇིགས་སྐུལ་ག་རེ་བྱས་ནས་སྤེལ་གི་ཡོད་རེད་ཟེར་ན། གྲོས་ཚོགས་རྫུན་མའི་ནང་སྐུ་དབང་དེ་བཀའ་ཤག་རྫུན་མ་ཡོངས་སུ་རྫོགས་པ་འཕོ་འགྱུར་གཏོང་ཆོག་ཡ་གི་སྐུ་དབང་དེ་ཡོད་དགོས་ར། ད་ག་རེ་ཟེར་ན་ང་ཚོས་གྲོས་ཚོགས་དངོས་གནས་ཀྱི་བཀའ་ཤག་དངོས་གནས་ཡོངས་སུ་རྫོགས་པ་འཕོ་འགྱུར་གཏོང་ཡ་གི་སྐུ་དབང་དེ་ཡོད་རེད། བཅའ་ཁྲིམས་ནང་ལོགས་ན། དེ་འདྲ་བོ་ཅིག་རྒྱ་གར་གི་ད་ང་དེང་དུས་བཤད་སྟངས་བྱས་ན་ཀོ་པི་བྱས་ནས་ཁྱེད་ཚོ་ཁུག་དགོས་ར། ཁོ་ཚོས་ཁུག་འོང་ན་ད་ག་རང་ར། ག་རེ་ཟེར་ན་དེ་མི་ཚད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཚང་མ་ཁྲིམས་མཐུན་རེད་ཟེར་ནས། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ཨུ་ཚུགས་རྒྱག་འདུག་ཟེར་ཐེངས་ཁ་ཤས་བཤད་སོང་། བཀའ་ཤག་གི་ནང་ཤོག་གསལ་པོ་ཡིན་ད། ང་ཚོས་ངོས་ཁྲིམས་མཐུན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཡོངས་རྫོགས། ད་བཀའ་ཤག་བཙན་འཛུལ་བྱེད་ཡ་དེ་ཁྲིམས་མཐུན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ལབ་ཡོད་རེད། སྤྱི་འཐུས་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་ཡ་དེ་ལ་ཁྲིམས་མཐུན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ལབ་ཡོད་རེད། གྲོས་ཚོགས་ནང་བཙན་འཛུལ་བྱེད་ཡ་དེ་ཡང་ཁྲིམས་མཐུན་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ལབ་ཡོད། ད་བྱས་ད་ལབ། ད་ཁྲིམས་མཐུན་ཡིན་པ་ངོས་འཛིན་བྱས་ད། ཁྲིམས་མཐུན་ཡིན་པ་ངོས་འཛིན་བྱས་ན་བྱེད་དགོས་ཡ་མི་འདུག་ཨ་ལབ། ད་ད་རེས་དེ་འདྲའི་གི་གྲོས་ཚོགས་རྫུན་མ་དེ་ནང་བཀའ་ཤག་རྫུན་མ་དེ་གི་ཟེར་ན་མི་འདུག་དེ་གི་རྒྱབ་སྐྱོར་བ་ཟེར་ན་མི་འདུག་དེ་འདྲའི་གི་འཇིགས་སྐུལ་དེ་བྱེད་ཡ་ལ་བརྟེན་ནས། ད་ག་རེ་བྱས་སྲིད་གི་ཟེར། གྲོས་ཚོགས་རྫུན་མ་གིས་བཀའ་ཤག་རྫུན་མ་གཙང་མ་གཙང་རྐྱང་ཕུད་སྲིད་གི་རེད་ཟེར། སྲིད་པ་ཅིག་རེད་དེ། ག་རེ་ཟེར་ན་ང་ཚོས་སྐབས་16པའི་གི་བོད་མི་མང་སྤྱི་འཐུས་ཟེར་ན་མི་འདུག་སྤྱི་འཐུས་ཀྱི་སྤྱི་འཐུས་དངོས་གནས་ཀྱི་སྐབས་དེ་དུས་ཀྱི་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཚང་མ་གཙང་མ་བྱས་ནས་ཕུད་ཤག་དེ་ཕུད་ཡ་ནང་བཞིན་གྱི་ད་ལྟ་གྲོས་ཚོགས་རྫུན་མ་དེ་གི་བཀའ་ཤག་རྫུན་མ་གཙང་མ་གཙང་རྐྱང་ཕུད་སྲིད་རེད་ལ། དེ་དོགས་པ་ཡོད་པའི་ཐོག་ནས་ད་རེས་ཀྱི་ལས་འགུལ་དེ་འདུག་སེ་ཡིན་ས་རེད། རྣམ་པ་ཚོར་དེ་ཞུ་འདོད་བྱུང་། འདུག་སེ་བྱས་ནས་སྤེལ་བ་ཡིན་ན། ད་འདུག་སེ་ཡོང་སྲིད་ཀྱི་རེད་ལ། ད་ཡིན་ནའང་གྲོས་ཚོགས་ནང་ལོགས་ན་ཁ་ཤས་ཅིག་འདུག་བ། སྤྱི་ལེ་གཉིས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 ་སྤྱི་གཉིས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 ་བྱུང་འདུག་ངས། དེ་ཚོ་ཚང་མ་དེ་ཁ་ཚང་ད་གྲོས་ཚོགས་འཇིགས་སྐུལ་བྱས་ཡོད་རེད། གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་གྲོས་ཚོགས་རྫུན་མ་ལ་འཇིགས་སྐུལ་བྱས་ཡོད། གྲོས་ཚོགས་རྫུན་མའི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ནང་འགྲོ་གི་མ་རེད། ཁ་ཚོ་ཚོགས་གཞོན་མར་འགྲོ་ནས་ཚིག་གཅིག་གིས་སྤྱི་ལེ་གཉིས་བཅང་མཁན་གྱི་སྤྱི་ལེ་གཅིག་དེ་ཏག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 ་ཚང་མ་གཏུག་ཚར་སོང་། རྣམ་པ་ཚོ་མཐོང་སོང་། ད་ནང་ཉིན་འདི་གང་ནང་ལོགས་ངས་ཡུ་ཊུབ་སྒང་བརྙན་སྔ་མ་དེ་བཞག་ཡོད། རྣམ་པ་ཚོ་གཟིགས་དང་ཏག་ཏག་ཡོད་རེད། སྤྱིར་བཏང་ནས་གྲོས་ཚོགས་རྫུན་མའི་གི་ཚོགས་གཞོན་ཨ་ཅག་སྒྲོལ་མ་ཚེ་རིང་ནས་ཡིན་ན་སློབ་སྦྱོང་དང་དེ་མ་འདི་ཚོའི་འདུ་ཅོག་རེད་འདུག་ཨ། ད་དེ་ཡི་ཐོག་ནས་ཚིག་གཅིག་གིས་ཏག་ཏག་བཟོ་ཚར། ད་ལས་འགུལ་སྤེལ་མཁན་ཚང་མ་བྲོས་ཚར་ད་ད། དེ་ཚོགས་པ་དེ་འདྲ་གི་ཅིག་ད་ཚང་བཞག་རོགས་ཟེར་རེ་སྐུལ་ཡིན་ན་ཅིག་ཡིན་ཟེར་ལབ་འདུག་ཅེས་འགྲོ་ཚར་ད། ཡིན་ན་ལས་འགུལ་དེའི་ནང་ལོགས་ནང་ང་ཚོ་འགྲོ་སོང་ག་ཚོད་འགྲོ་ཡོད་རེད་ཟེར་དེ། ད་མི་ཚོ་གི་དྲ་རྒྱ་གི་ཐོག་ནས་བཤད་ཚུལ་བྱས་པ་ཡིན་ན། ཨ་ནི་ཡར་སྤྲད་དགོས་རྒྱུ་སྤོ་མོ་རེ་རེ་ལ་ཉི་མ་རེ་རེ་ནས་སྒོར་མོ་500་གླ་ཆ་སྤྲད་དགོས་ལབ་འདུག་གཅིག་བྱས། ཨ་ནི་ནང་མགྲོན་བཏང་དགོས་ར། ཡར་མར་ནང་མགྲོན། ཨ་ནི་སྡོད་ས་གི་མགྲོན་ཁང་གི་གྲ་སྒྲིག་བྱེད་དགོས་ར། ཨ་ནི་ཟས་སོང་འདུག་སེ་བྱས་ནས་འགྲོ་གི་ར། འདི་བསྡུས་པ་ཡིན་ན་མི་700་ཡིན་ན་ཅིག་ཡོད་ཚ། ཁ་ཤས་500་རེད། ཁ་ཤས་700་ལབ། 700་ཡོད་པ་ཡིན་ན། ད་རེས་འདིའི་ཐོག་འགྲོ་སོང་ཅིག་ང་ཚོས་ཨ་ནི་དེ་ཡོང་ཚ་དེ་ལ་དེ་ཁྲིད་ནང་ལོགས་ནང་ད་ག་རེ་ལབ་ཀྱི་རེད། གནས་ཆུང་གྲྭ་ཚང་དེ་དེ་གཡས་གཡོན་སྡོད་ཚང་མ་སླེབས་འོང་རྒྱུ་ཅིག་མ་རེད། ཐག་རིང་པོ་སླེབས་འདུག་ཨ་རི་ཡུ་རོབ་ག་ས་སླེབས་འདུག་བསྡུས་པ་ཡིན་ན། ཁོ་ཚོ་མི་རེ་རེའི་ནང་ག་ཚོད་འགྲོ་ཡོད་རེད་ཟེར་ན། ད་སྒོར་མོ་ཁྲི་ལྔ་ལྔ་འགྲོ་ཡོད་པ་ཆ་བཞག་ང་ཚོས། རེད་དམ་མ་རེད། ཁྲི་ལྔ་གི་ནང་མ་རེད། དུས་ཚོད་ང་ཚོ་ཕར་ཚུར་འགྲོ་ཡི་གི་དེ་བྱས་ཆ་མཉམ་རྩིས་རྒྱུ་བ་ཁྲི་ལྔ་གི་ནང་རེད། ཁྲི་ལྔ། ཁྲི་ལྔ་ནི་ཤོད་པའི་ཕྱིན་འདུག་ཤོད་པའི་གལ་གང་ཡོད་མ་རྒྱལ་བ་སྒོར་མོ་སྤྲད། དེ་མེད་པ་ཡིན་ན་700་ཡོད་པ་ཡིན་ན། རྒྱལ་བ་སྒོར་མོ་350,000་འགྲོ་ཚར། རྒྱལ་བ་སྒོར་མོ་350,000་འགྲོ་སོང་བཏང་ཡོད། ད་འགྲོ་སོང་དེ་ག་ནས་ཡོང་བ་རེད། ཨ་མི་རི་ཀས་ང་ཚོར་རོགས་རམ་བྱས་བཞག་འཇོག་གི་བཀའ་ཤག་ནང་ཟེར་ན་མི་འདུག་ད་འདུག་བྱས་ན་ང་ཚོ་བཙན་བྱོལ་སྤྱི་ཚོགས་རོགས་རམ་བྱས་བཞག་འཇོག་ཌོ་ལར་ས་ཡ་9་བྱས་ཡོད་རེད་ལབ་ཡོད་ད། ཌོ་ལར་ས་ཡ་1་ནང་རྒྱལ་བ་སྒོར་མོ་80,000་རག་གི་ཡོད་ད། 80,000་མ་ལོག་ས་ཡ་1་ནང་ས་ཡ་80,000་རག་གི་ཡོད། གང་ལྟར་བསྡུས་པ་ཡིན་ན་དེ་ནང་ལོགས་ནང་ཌོ་ལར་ས་ཡ་2་ཅིག་འདུག་བྱས་ནས་འགྲོ་སོང་འགྲོ་སོང་འགྲོ། དེ་འདྲ་སོང་ཙང་དེ་འགྲོ་སོང་སུས་བཏང་རེད། ག་འདྲ་བཏང་རེད། རྩིས་ཁྲ་མང་ཚོགས་ཀྱིས་སྟོན་ད་ཟེར་མི་མང་ནང་། དང་བླངས་ཡིན་ལབ་འདུག་རྩིས་ཁྲ་མི་འདུག་རྩིས་ཁྲ་སྟོན་དགོས་ར། ང་ཚོ་དངུལ་དཀར་པོ་ཡིན། དངུལ་དཀར་པོའི་གི་ཐོག་འགྲོ་སོང་འདི་འདྲ་བཏང་ཡོད་ཟེར། ད་ང་ཚོ་སྡོད་ས་དེ་ཡག་ནས་ད་རྒྱ་གར་གི་དམངས་གཙོའི་རྒྱལ་ཁབ་དེ་འདྲ་ཅིག་འོག་སྡོད་ཡོད་ར། ཨ་ནི་ཡང་ད་འབོམ་ན་ད་མེ་མདའ་ན་ད་དེ་འདྲ་གི་ཁུ་ཚ་གས་ཡོད་མ་ར། པི་སི་ཊོལ་ན་ད་དེ་ཚོ་བྲིས་ཏེ་ཁུ་ཚ་ཡོད་པ་ཡིན་ན་ད་རེས་གནས་ཆུང་རྡ་རམ་ས་ན་དེ་གི་གོང་ཚ་རེད་ཟེར། ངས་རྣམ་པ་ཚོ་ནས་དེ་ཅིག་ཞུ། ད་ལྟ་གི་བྱེད་སྟངས་དེ་ཚོ་ལྟ་བ་ཡིན་ན། ཡིན་ན་ཁུ་ཚ་གས་ཡོད་མ་རེད་ད། ཁ་ག་ཚིག་ཆེ་ན་སྣ་འོ་རེད་ལབ་པ་ནས་ཕ་ཚ་ལོས་ཚ་གི་རྒྱ་ཁྱོན་ཞེ་དྲག་ཡོད་མ་རེད། དེ་ལྟ་བུ་ཡག་ཤ་མ་གཏོགས་རྒྱ་ཁྱོན་ཆེན་པོ་ཅིག་ཡོད་པ་ཡིན་ན། མི་སེར་ཁྲག་ཤུགས་ཚད་ལས་བརྒལ་བ་བྱས་ཚར་རེད་ཟེར་བ་དེ་རེད། དེ་འདྲ་སོང་ཙང་ད་མཇུག་སྒྲིལ་ཚར་རེད། ད་ག་ཚོད་གྲོས་ཚོགས་རྫུན་མ་དེ་ལ་ད་བཀའ་ཤག་རྫུན་མའི་གི་རྒྱབ་སྐྱོར་བ་ཟེར་ན་མི་འདུག་ད་དེ་གས་དེ་གི་ལས་འགུལ་དེ་ལ་བརྟེན་ནས་གྲོས་ཚོགས་རྫུན་མའི་བཀའ་ཤག་རྫུན་མ་ཉམས་སུ་རྫོགས་པ་ཕམ་ཆུ་གཏོང་སྲིད་ཀྱི་རེད། དེ་འདྲའི་གི་གནད་དོན་ཅིག་ག་རེ་ཟེར་ན་གྲོས་ཚོགས་འཇིགས་སྐུལ་བྱས་ན་ནག་ཉེས་ཆེན་པོ་ཡིན་པའི་གི་དེ་ཡི་ཐོག་ཐེ་གཏོགས་ཇུས་གཏོགས་དང་འབྲེལ་ཡོད་པ་ཡིན་ན་ནག་ཉེས་ཆེན་པོ་ཡིན་པ་ཨ་མི་རི་ཀ་གི་ག་ཚིག་བརྩི་གི་འདུག་ཨ་རིའི་གྲོས་ཚོགས་ནང་ལོགས་འདུག་བྱས་ནས་སྔ་མ་ངོ་ལོག་ཅིག་བྱོན་དེ་ཌོ་ནལ་ཊམ་འབྲེལ་ཡོད་རེད་ཟེར། ཌོ་ནལ་ཊམ་གི་བཀག་མ་སོང་ཟེར་ནས་ཌོ་ནལ་ཊམ་སྐྱོན་འཛུགས་ག་ཚིག་བྱས་ཡོད་འདུག་ཨ་རིའི་ཁྲིམས་འགྲོ་འདུག་འདུག་དེ་འགྲོ་བ་ནང་གི་ད་རེས་ཀྱི་ལས་འགུལ་དེ་ནི་གྲོས་ཚོགས་འཇིགས་སྐུལ་གྱི་ལས་འགུལ་དེ་ནི་བཀའ་ཤག་འབྲེལ་ཡོད་དང་འབྲེལ་ཡོད་མ་རེད། བཀའ་ཤག་རྫུན་མ། སྤེན་པ་ཚེ་རིང་དེ་ཐོག་འབྲེལ་ཡོད་དང་འབྲེལ་ཡོད་མ་རེད། དེ་ཚོ་བྲིས་དང་དངོས་གནས་དྲང་བརྟག་དཔྱད་ཞིབ་འཇུག་ཡག་པོ་བྱེད་དགོས་ཡག་གི་གནད་དོན་ཆགས་འདུག་ཡོད་རེད། ངས་དེ་ཅིག་ཞུ་འདོད་བྱུང་། ཨ་ནི། ད་དེའི་ནང་ལོགས་འབྲེལ་མ་སོང་ཡོད་ར། དེ་སྐད་བྲིས་དང་འབྲེལ་ཡོད་དང་འབྲེལ་ཡོད་མ་རེད། འབྲེལ་ཡོད་པ་ཡིན་ན་བཀའ་ཤག་འབྲེལ་འདུག་བཀའ་ཤག་འབྲེལ་བ་ཡིན་ན་བཀའ་ཤག་ནང་ལོགས་ཀྱི་ད་དེ་ཚང་མ་དེ། ག་བ་སླེབས་སོང་ལབ། ཁྲིམས་དང་སྒྲིག་འཛུགས་ཡོད་མཁན་གྱི་རྒྱལ་ཁབ་ཅིག་སླེབས་ཡིན་ན་ག་བ་སླེབས་སོང་ལབ། ད་ཡིན་ན་རྣམ་པ་ཚོ། ལྐོག་གཡོ་ངན་ཇུས། ཨ་ནི་ཁྲིམས་མེད་ནོར་མེད། རོལ་སྣང་འཆར་སྣང་རགས་པོ་འགྲོ་བ་ལུས་པ་ནང་བཞིན་གྱི་འདུག་བྱས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་ཡོངས་སུ་རྫོགས་པ་དཀྲུགས་ནས་ལས་ཀྱི་ཡོད་པ་སོང་ཙང་རྣམ་པ་ཚོ་ད་ང་ཚོའི་སྤྱི་ཚོགས་ཀྱི་ད་འདུག་བྱས་ནས་ད་ལྟ་ཅིག་ད་བྱེད་ཐུབ་ཡ་ཟེར་ནས་ད་གལ་ཡོད་མ་རེད། ཡིན་ནའང་ད་ལྟ་ང་ཚོ་ཐབས་ཇུས་ཅིག་མེད་པ་རེད་མི་འདུག་ད་བོད་རིགས་རྣམ་པ་ཚོ་ངས་ཞུས་དང་། ག་རེ་བྱས་རེད་ཟེར་བ་ཡིན་ན། ཨ་རི་ནིའུ་ཡོག་ནང་ལོགས་ནང་ད་ཡང་དར་ནག་གི་དེ་ཅིག་བཙུགས་ར་བུད་མེད་ཚོགས་པ་ཅིག་བཙུགས། ད་དེ་གི་ཨ་རིའི་ཁྲིམས་གཏུག་ག་ཅིག་ད་ཁ་ཚོ་ཤོར་སོང་། ཤོར་གཙང་མ་ཆགས་སོང་། ཨ་རིའི་ཁྲིམས་གཏུག་འདི་གཙང་མ་བཟོ་ཐུབ་སོང་། དེ་ནང་བཞིན་ད་ལྟ་ང་ཚོས་གི་མང་གཙོ་ཀ་བ་གསུམ་ནས་ཡར་བཙན་འཛུལ་བྱས་བཞག་རྒྱུ་དེ་རྒྱ་གར་ཁྲིམས་ཐོག་ནས་གཏུག་པ་ཡིན་ན། གནས་སྟངས་ག་འདྲ་ཡོད་རེད་ཟེར། ང་ཁྲིམས་རྩོད་པ་ངོ་ཤེས་པ་ཁ་ཤས་ཅིག་ཡོད། ཁོ་ཚོས་ནི་ངའི་སྐད་ཆ་ཁ་ཤས་ཅིག་དྲིས་ཡིན་པ། སྐད་ཆ་ཁ་ཤས་ཅིག་དྲིས་དུས་ཁོ་ཚོས་ད་དེ་གནས་སྟངས་དེ་འདྲ་ཡིན་པ་ཡིན་ན། ཁྲིམས་100%ཐོབ་ཀྱི་རེད་ཟེར་ཁོ་ཚོས་དེ་འདྲ་བཤད་ཀྱི་འདུག་ཡིན་ནའང་དེ་ཁྲིམས་གཏུག་བྱེད་ཡ་ལ་ཡང་འགྲོ་སོང་ཁ་ཤས་འགྲོ་གི་འདུག་ང་ཡི་ནང་པེ་ཤ་ཡོད་མ་རེད། གྲྭ་པ་རེད་མ་གཏོགས། ད་དེ་བྱས་ཚར་རེད། པེ་ཤ་སྟོབས་ཡོད་ངེས་ན་ཡིན་ན་བཙན་བྱོལ་བོད་མི་གི་ད་དཀའ་ངལ་དེ་སེལ་ཡ་ཆེད་དུ་ངས་ཁྲིམས་གཏུག་བྱེད་གཙང་མ་བཟོ་ཚར་རེད། ཡིན་ན་ངས་པེ་ཤ་ཡོད་མ་ཐག་ཕར་ཚུར་དེ་འདྲས་ག་འདྲས་རེད་ཟེར་གནས་ལུགས་དེ་ཚོ་ངས་སྐད་ཆ་དྲིས་འདུག་ཡོད་རེད། ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ཁོ་ཚོས་ཐོབ་ཡག་གི་དེ་ཡོད་ལབ་འདུག་ད། གནས་སྟངས། ང་རང་ཚོ་མི་མང་ཚོ། འོ་ད་དུས་ཅི་ཡིན་ན། དེ་ནི་དེ་འདྲའི་སོང་ཙང་ད། རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བསྐོར་སྟངས་དེ་ད་རྟ་རྒན་མང་པོ་ཅིག་གི་མིག་དེ་འདུག་ཅན་རྫུན་མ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 ་མང་པོ་བཙུགས་འདུག་སེ་བཀོད་ཡོད། ད་ཁ་སང་ངས་ལྷག་དཀར་དང་འབྲེལ་ཅིག་བཤད། དང་ལྷག་དཀར་གྱིས་འདུག་སེ་ཚོགས་པ་རྫུན་མ་ཡིན་བཙུགས་སྲིད་ད་ཁོ་ཚོས། ཁོ་ཚོ་གཉིས་གཉིས་དགའ་པོ་ཡོད་ད། གཉིས་གཉིས་རྫུན་མ་རེ་བཙུགས་ནས་ནི་དེའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་སེམས་ཁུར་སྟངས་ཅིག་ཡོད་ད། བཀོད་སྟངས་འདུག་སེ་བཀོད་གི་རེད་ད་ཟེར། དེ་བོད་རིགས་རྒྱ་ཆེ་མི་མང་ཤེས་དགོས་རེད། བླ་རྒན་གྱི་ཧིན་ཐང་ཡིན། ག་རེ་ཟེར་ན། ང་འདིའི་ཐོག་ནས་ཆབ་སྲིད་པ་མ་རེད། ཏོག་དབྱིབས་པ་རེད། ཆབ་སྲིད་པ་ཡིན་ན་སོ་སོ་སོ་འགྱོ་ཤོར་རག་ཡག་གི་ཆེད་དུ་སྐད་ཆ་འདྲ་ཆགས་པོ་དང་ཧིན་ལྗིད་པོ་དང་དེ་འདྲ་བཤད་མདོག་ཁ་པོ་རེད། ཡིན་ན་ང་ཏོག་དབྱིབས་པ་ཅིག་གིས་ཨ་ནི་སྐད་ཆ་འདྲ་ཆགས་པོ་དང་ཧིན་ལྗིད་པོ་དང་དེ་འདྲ་བཤད་ན་ཨ་ནི་ཏོག་དབྱིབས་ཐུབ་ཡ་ཡོད་མ་རེད། ཏོག་དབྱིབས་བྱས་པ་ལ་ང་ཚོས་ག་རེ་བྱེད་དགོས་རེད་ཟེར། གནས་ལུགས་ག་འདྲ་ཅིག་འདུག་ན་དེ་ཚང་མ་ཕ་གི་ནང་སོ་སོའི་གི་ཚོར་བ་མ་འདྲ་ཡི་ཐོག་ནས་ལྟད་མོ་ཅིག་གི་ཚུལ་ཅིག་འདུག་སེ་བྱས་ཏོག་དབྱིབས་བྱས་འགྲོ་ཡ་རེད། ངའི་གི་ཏོག་དབྱིབས་ཀྱི་བརྒྱུད་རིམ་གྱི་དེའི་ཁྲོད་དུ་ནང་ལོགས་ནས་ངས་བསམ་བཏང་བ་ཡིན་ན་འགྲོ་སྟངས་དེ་དེ་འདྲ་ཅིག་རེད་འདུག་ཤག་ཟེར། རྣམ་པ་ཚོ་ང་ལ་ཡིད་ཆེས་བྱེད་དགོས་མ་རེད། རྣམ་པ་ཚོ་སོ་སོ་སོ་ཀླད་པ་ཡོད། སོ་སོའི་ཀླད་པ་དེ་དཀྲུག་དཀྲུག་དང་བརྟག་དཔྱད་བྱས་ཟེར། འོ་དེ་འདྲ་སོང་ཙང་ད་རིང་འདིའི་ཐོག་ནས་ཨ་ནི་རྣམ་པ་ཚོ་ད་ཡང་བསྐྱར་ཅིག་ཞུ་བ་ཡིན་ན་འདྲ། འོ་ད་ཁོ་ཚོ་ག་རེ་དགོས་ཡོད་ལབ་གི་འདུག་ཟེར་ན་དེ་བརྗོད་ལོ་ནོ། ཁྲིམས་ཞིབ་ཁང་རྫུན་མ་དེ་དགོས་ཡོད་ལབ་གི་འདུག་ཁོ་ཚོས། ང་ཚོ་མང་གཙོ་ཀ་བ་གསུམ་ཆེས་མཐོའི་ཁྲིམས་ཁང་དུ་ལབ་ཡོད་མ་རེད་ད། ཁྲིམས་ཁང་རྫུན་མ་དེ་དགོས་ལབ་ཡོད་ད། ཁྲིམས་ཁང་རྫུན་མ་དེ་ཡོད་པ་ཡིན་ན། ཨ་ནི་ཅི་གལ་སྲིད། ད་གྲོས་ཚོགས་རྫུན་མ་དེ་གི་བཀའ་ཤག་རྫུན་མ་དེ་ཕུད་སོང་ན་བཀའ་ཤག་རྫུན་མ་དེ་གི་ཁྲིམས་གཏུག་བརྗོད་ན་གྲོས་ཚོགས་ད་ཁྲིམས་ཞིབ་ཁང་རྫུན་མ་དེ་ལ་ཅིག་གཏུག་ཁ་བྱས་ཆོག་ར་ཟེར་རེ་བ་དེ་བརྗོད་ཡོད་ར། རྡོག་རྡོག་བྱས་ན་རེ་བ་དེ་བརྗོད་ཡོད་ད། སྐད་བརྗོད་འདོད་དེ་རེད་བསམ་ཡོད། དེ་མ་གཏོགས་གཞན་དག་འགྲོ་ས་མི་འདུག་བ། རིག་པ་བཏང་དང་རྣམ་པ་ཚོ། ང་ཚོ་མཚན་ཉིད་ལྟ་མཁན་ཡིན་ན་མི་གསུམ་མི་བཞི་འགལ་བ་དོན་གཅིག་ཟེར་ཁྱད་པར་གྱི་སྒོ་ནས་རྩོད་ཡ་ཡོད། ཁྱད་པར་དེ་ཚང་མ་བརྟག་དཔྱད་བྱས་ནས་ལྟ་དང་ད་ག་རང་རེད། བོད་ཚ་དེ་མ་གཏོགས་མི་འདུག་ཟེར། འོ་རྣམ་པ་ཚོ་དེ་ཞུ་ཡ་ཡིན། མཐའ་མཇུག་ནང་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བ་ཤོག་ཚང་འདིར་མཇལ་ཡ་ཡིན།